Hi ཚང་མ་ལོ། བཀྲ་ཤིས་བདེ་ལེགས། Welcome back to our channel, my channel. ང་ད་ལྟ་འདི་བྱེད་དེ་ཆམ་པ་བརྒྱབ་དེ་ད། ཆམ་པ་བརྒྱབ་དེ་ད་འདི་མིག་དང་ཚང་མ་མིག་ཆུ་ཐོན་སྣ་ཆུ་ཡོད་ཤ་ཐོན་གྱི་འདུག་ཡ། ཆམ་པ་འགྲོ་ལ་རེད། གནམ་གཤིས་ཀྱི་ད་ལྟ་ད་ང་ཚོ་རྒྱལ་ཁབ་གཞན་པ་དང་མ་འདྲ་བ་ང་ཚོ་ཨོ་སི་ཀྲེ་ལི་ཡ་འདི་ད་འདི་གྲང་མོ་ཆགས་ཡོད་རེད་ཡ། རྒྱལ་ཁབ་གཞན་པ་ཚང་མ་གནམ་གཤིས་ཚ་རུ་ཚ་རུ་འགྲོ་གི་ར། ང་ཚོ་ད་ག་ཚོད་ར་ཁ་ལོར་ད་སྟོན་ཁ་ལ་འོ་ར། ད་འོན་ཏེ་འགྲོ་རེད། ད་གནམ་གཤིས་གྲང་གྲང་འགྲོ་གི་རེད་ཡ། འོན་ཏེ་གི་བས་ད་ང་ཆམ་པ་རྒྱག་ཁ་སང་ནས་ལས་ཀ་ལ་མཱ་སི་གྱོན་འགྲོ་བ། ང་ཧེ་ཕི་བར་འགྲོ་རེད་བསམ་སོང་། གནམ་གཤིས་འགྱུར་བ་ཐེབས་དུས་སྐབས་སུ། ཡིན་ནའི་ཁྱོད་ཚོ་ངའི་སྐད་ཧ་གོ་གི་རེད། འདི་ཞིག་ཁ་སང་ཉིན་ནས་དེ་ནས་དུས་ང་ན་ཟུག་ཡོད་ཤི་སྣ་ཚོགས་རྒྱག་ས། ཇོ་ཡིན་ཊི་གང་ཚ་ཡོད། ཚིགས་ཀ་གང་ཚ་ན་ཡོད་དུས་ཇོ་ཡིན་ཊི་ཚང་མ་ཟུག་རྒྱབ། གཟུགས་པོ་ཚ་བ་འབར་རྒྱུ་རུ་ཆེ་རེད། ནས་ལག་པ་འཆང་ན་གྲང་མོ་འགྲོ་ཡ། འོན་འགྲོ་རེད། ཨ་ནི་དབུགས་བཏང་དུས་སྐབས་སུ་དེ་ཝི་ཛིང་སའུན་ཌི་འགྲོ་ཤི་ད། ན་ལི་དོ་ད། འོན་ཏེ་འགྲོ་ཤུགས་ཆེན་པོ་བི་ལི་ཡོད་ཡ། Anyways ད་ད་རིང་ང་གུང་སེང་རེད། བྱས་ཙང་ད་རིང་ཉི་མ་འདི་ང་ཚོ་མཉམ་དུ་ད་ཅིག་བྱེད་འོ་ར། ད་ད་ལྟ་ང་འདི་ཁ་ཤས་རྒྱ་ཡིན་ལ་ན་ང་ཚོ་མཆོད་ཁང་ནས་ད་དེ། མཆོད་ཁང་གི་སྒོ་ནས་ཉི་མ་ཡག་པོ་བི་ལི་ཡོད་ཡ། ཉི་མ་ཞོགས་ཀས་ཉི་མ་སླེབས་ར། ཨ་མ་མཆོད་ཁང་ཚང་མ་སེར་པོ་སེར་པོ་འགྲོ་སྙིང་རྗེ་མོ་བྱས། འདི་ནས་མ་དེ་ད་ཧོལ་ཝེ་ཞིག་ད། ཧོལ་ཝེ་དེ་ནས་མ་ཚང་མ་ཡ། སེར་པོ་སེར་པོ་སྙིང་རྗེ་མོ་འགྲོ་ལི་གཙང་མ་གཙང་མ་འགྲོ་ཡ། ནང་ལ་ཞོགས་ཀས་སྔ་བོ་ཉི་མ་ཞིག་ལ་སྐྱིད་ད་ཧོན་འདི་འགྲོ། ད་ད་རིང་ང་གུང་སེང་རེད། ཨ་ནི་འཇིགས་བྲལ་ཞོགས་ཀས་ལས་ཀ་འགྲོ། ཞོགས་ཀས་ཆུ་ཚོད་5་ནས་འགྲོ་སོང་ཡ། ཁོ་ད་རིང་དེ་སྔ་འགོ་ཚུགས་གོ་རེད། ནས་ད་ང་ཉལ་ཐུབ་མ་སོང་ཁོ་འགྲོ་ཚར་ནས། ཨ་ནི་ང་ཡར་ལངས་དེ་གཙང་མ་འགྲོ་སོང་། ད་ང་ཇོ་གིང་ཨའུཊ་ཕིཊ་དྲོ་གྱོན་ཡོད་མ་ཚང་མ། དྲོ་གྱོན་ཡོད། དུག་ལོག་བཙགས་ཡོད། ནང་ལོགས་ལ་བཙགས་གྱོན། ནང་སྒང་ལ་ཧུ་ཌི་གྱོན། སྒང་ལ་ཆམ་པ་རྒྱག་རྒྱུ་འདུག་ཅག་དང་། འོན་ཏེ་གི་ཨ་ནི་ད་རིང་ང་ཚོ་མཉམ་དུ་དུས་ཚོད་བཏང་གོ། ཞིབ་ཞིབ་ཕྱི་ལོགས་འགྲོ་ད་ཁྱེད་འདྲ་མེད། ད་ཡིན་ནའི་ད་ནང་ལ་བསྡད་ནས་ཁ་ཆེ་ཡོད་མེད་འདི་ཚང་མ་མཉམ་དུ་བྱེད་གོ། ཨ་ནི་ད་ད་ལྟ་མཆོད་ཁང་ནས་ཁྱོད་ཚོ་མཆོད་ཁང་བརྙན་ནས་མཐོང་ཚར་ངས། བི་ཌིའོ་སྔོན་མ་ནང་བཟོས་ད། མཆོད་ཁང་རེད། ང་གཉིས་ཞོགས་ཀས་ལངས་པ་དང་དང་ཤོས་དེ་མཆོད་ཁང་ནང་ལས་ཨ་ནི་ང་ཚོ་ཞོགས་པ་དེ་ལས་ལ་སྤོས་ཕུལ་ཚང་མ་བྱེད་ཡ། ལས་ཀ་མ་འགྲོ་སྔོན་ནས་ཚང་མ་བྱེད་ཡ། ང་འདི་ག་ང་ཡར་ལངས་སི་མུ་ཏི་ཅིག་བཟོས། འོན་ཏེ་འགྲོ་ཕྱིན་ཡ། ད་ད་ལྟ་ང་ཕྱི་ལོགས་གོམ་པ་རྒྱག་འགྲོ་བསམ་ས་ནི་ཚང་མ་ལ་མཉམ་དུ། དེ་མ་ནང་ཤེས་གོ་ད་ད་མ་སྙིང་རྗེ། ཡོད་ཀྱུ་ཞོགས་ཀས་ཉི་མ་འདི་ད་རེད་ར། ང་ཚོ་ད་ནར་སིང་ཛེ་ན་འདི་ད་རྟག་པར་ནང་ལོགས་བིལ་ཌིང་ནང་ལོགས་བསྡད་དེ་འོ་ར། བིལ་ཌིང་ནང་ལོགས་དེ་ཞོགས་ཀས་ན་རུ་མར་ཐོན་གི་ར། ཉི་མ་གི་ཁ་ལོར་ད་ཚ་ཚད་ཤོར་ར། འོན་ཏེ་གཟུགས་པོ་ལ་ཕབ་ཡ་མ་གཏོགས་ཕན་ཡོན་དེ་ཞེ་དྲག་ར་ཡིན་མིན་དང་། འོན་ཏེ་གི་ད་ད་ཞོགས་ཀས་སྔ་བོ་ལངས་ནས་གོམ་པ་རྒྱག་འགྲོ། ཨ་ནི་ཉི་མ་གི་འོད་ཤོར་ར་འོན་ཏེ་གཟུགས་པོ་ལ་ཕབ་ཡ་གི་ཐབས་ཤེས་བྱ་འགྲོ་ཡ་ཡིན། ང་ཚོ་ན་བི་ཊ་མིན་D་ལ་ཡོད་ད། ཨ་ནི་མ་ནི་པི་ལན་ཊི་དང་རྩི་ཤིང་འདྲ་མང་པོ་ཤོད། མ་ནི་པི་ལན་ཊི་ཡག་པོ་དཔེ་སྐྱེས་ཤག་སྟེ། ཡག་པོ་སྐྱེས། ད་ལྟ་འདི་ལོ་གཅིག་འགྲོ་འགྲོ་གོ་རེད་ཡ། ང་ཚོ་རོགས་པ་གཅིག་གིས་དང་པོ་དང་པོ་ནང་སླེབས་དུས་སྐབས་སུ་བྱས་ཙང་ངས་འདི་པྲོ་པ་གེ་ཊི་བྱེད་ངེས་ཆུ་ལོ་ཡ་ཏིས་མང་དྲགས་དོ། ཆུ་ལོ་ཡ་མང་དྲགས་ཏིས་ཅིག་སེ་ཕག་པ་འགྲོ་ཆགས་ཏེ་ཤོ། ཨ་འདི་གཞན་པ་ནི་མང་པོ་དེ་ཚོ་ཁ་ལེ་རེད། དེ་སི་ནེག་པི་ལན་ཊི་ལོ་རེད། ང་ཚོས་ན་མ་ད་ཨིན་ལོ་ཊང་འགྲོ་ལེ་ད། འོ་འདི་ང་ཚོའི་རུམ་ནང་བཞག་ན་ཡག་པོ་ལེ་ད། རླུང་གཙང་མ་བཟོ་གི་རེད་ལ། འདི་ང་ཚོ་དང་པོ་དང་པོ་བོད་པ་ཨ་ཅག་ནང་མི་ཤོར་རེད། འོ་འདི་ང་ཚོ་ད་ག་ལེ་དུས་ཁྱི་ལེ་སོ། ཨ་ནི་འདི་ང་ནི་ཁོ་རེ་གཅིག་ནི་ཉོས་ཡིན་ཡ། སན་ཤའིན་ཀོསཊ་འགྲོ་དུས་སྐབས་སུ་ཡ། མི་དེ་ཚོ་ཁང་པ་ཕྱི་ལོགས་ལ་བཙོང་གི་དང་འོ་འདི་འགྲོ་ཉོས། ཨན་ཕྱི་ལོགས་ལ་མི་ནི་མི་ནི་མི་ནི་དེ། མི་ད། ཆུང་ཆུང་འདི་ཟ་འདི་ཡ་སྐྱེ་དེར། འོ་འདི་ཟེར་ལེ། ད་ད་རིང་གནམ་གཤིས་ཡག་པོ་བུད། གནམ་གཤིས་ཡག་པོ་འདུག་ཨ་ནི་རྩི་ཤིང་དེ་ཚོ་ད། འདི་ང་གྲོགས་མོ་ཅིག་བྲིས་སྙིང་རྗེ། ལ་ད། Hope you have a good day ལ་སམ་ལ་ད། ཨ་ནི་བདུན་ཕྲག་གཅིག་ལ་ཉི་མ་གཉིས་མ་ཐེངས་གཉིས་ཆུ་བླུག་དགོས་རེད་ལ་ཤི། འོ་འདི་རེད། འདི་མ་ནི་པི་ལན་ཊི་འདི་ཚང་མ་གཅིག་ནི་ཡོད། འདི་པོཊ་གཅིག་ནི་ཡོད། ཡ་མ་པྲོ་པ་གེ་ཊི་བྱེད་པ་ཡང་བསྐྱར་བཏབ་བྱེད་ནི་མི་འདྲ། ཡག་པོ་སྐྱེས་ཤག་ཚང་མ་ལ། ད་རིང་གནམ་གཤིས་དཔེ་ཡག་པོ་འདུག་འོ་འདི་ཞིག་ལ་ད་ང་ཉལ་བསྡད་ན་ད་ཡག་ཉོབ་ཟེར། ཡར་ལངས་ར་ནི་ཕྱི་ལོགས་འགྲོ་ཡིན་གོམ་པ་རྒྱག་ གཤིས་ཡག་ཐལ། གནམ་གཤིས་ཡོད་ཀྱི། ཨོ་དེ་སྔོན་ནས་ང་ཚོ་འདི་བྱུང་ས། དེ་སྔོན་གྱི་ངའི་བརྙན་ཐུང་འདི་ནང་ལོགས་ལ་ང་ཚོ་དེ་ལ་ཆུ་ལོག་བརྒྱབ་དེ་དཀའ་ངལ་མང་པོ་འགྲོ་འཕྲད་ས། ད་ད་ལྟ་ཚང་མ་ཡག་པོ་འཇམ་ཚར་ཡ། ཡག་པོ་འཇམ་ཚར། ད་སྙིང་རྗེ་ཡ། ཁང་པ་ལུག་རྒྱུ་དང་མི་མང་པོ་ལ་གནོད་སྐྱོན་ཤུགས་ཆེན་པོ་ཐེབས། ད་ད་དེ་ཚོ་ལ་གཞུང་གིས་ད་དེ་རོགས་པ་རོགས་བྱེད་ཀྱི་རེད་འགྲོ་ལ་ཤོ། འོན་ཏེ་གི་ནི་ད་ང་ཚོ་གི་ཡིན་ལ་ད་ཤིང་ཏོག་ལུས་ཡ་འགྲོ་ད་ཁང་པ་ལྕགས་འདི་གོ་ཡ་འགྲོ་དང་ཨ་ནི་ལམ་ཀ་དེ་ཚོ་ཏིས་ཏིས་ཆུ་ལོག་རྒྱག་ནས་ཏིས་དཀའ་ངལ་འགྲོ་སྤྲད་ཤི་མ་གཏོགས་གཞན་པ་ཞེ་ན་ཚོ་གལ་ཆེ་མེད་ས། ད་ལམ་ཀ་ང་ཚོ་ལས་ཀ་འགྲོ་ས་ལམ་ཀ་ཡོད་ར། མེན་ཧའི་ཝེ་འགྲོ་དེ་ཚོ་ཚང་མ་འགག་ཨ་ནི་ཊ་ར་ཕིག་ཚང་མ་ལས་ཀ་མ་བྱེད་བྱས་ནས་ཏིས་ཅིག་མྱངས་འདུག་ཨ་ནི་རླུང་འཚུབ་ཤུགས་ཆེན་པོ་རྒྱག་མི་འགྲོ་མ་ཐུབ། མོ་ཊ་དེ་ཚོ་ཆུ་ནང་ལྡིམ་ཨ་འདྲ་བྱས་ནས་ད་ཏིས་མང་པོ་མྱངས་ཤི། དེ་མ་གཏོགས་ཁང་པ་ལུག་ཡ་དང་ཨ་འདྲ་ཞེ་ན་ཚོ་འདི་གས་མཐོང་མ་སོང་ང་ཚོ་ས་བབ་འདི་ནང་ལ། ས་བབ་ད་སྟབས་ཡག་ནི་ཏིས་གནོད་སྐྱོན་ད་གཏོར་བཤིག་འགྲོ་ལའོ་ར་ད་ཆུང་ང་འགྲོ་ཡ་ཉུང་ང་འགྲོ་བྱུང་ཤག་དེ་ལ་ཡ། འོན་ཏེ་གི་ད་ད་ལྟ་གནམ་གཤིས་ཤིག་ནི་ཡག་པོ་འགྲོ་ཆགས་ལེགས་འདུག་ཨ་ནི་སྐྱིད་འགྲོ་ཤི། འོན་ཏེ་ད་ད་རིང་ཞོགས་ཀའི་གནམ་གཤིས་ཨ་ནི་འདི་སྐྱིད་འདུག་ལེ། ང་ནམ་རྒྱུན་ངང་ལག་བླུག་ཡ། ངང་ལག་དང་ཨ་ནི་ཌ་རའི་ནཊ་སི་དང་དེ་ཚང་མ་བླུག་ཡ། འོན་ཏེ་གན་ད་རིང་ང་ཚོ་མཉམ་དུ་སི་མུ་དི་ལས་སླ་པོ་ཅིག་བཟོས་གོ། དེ་ངས་སི་མུ་དི་བཟོས་ས་ཆེན་པོ་དཔེ་ཡོད་དེ་དེ་དང་། ངང་ལག་ཅིག་བླུག་ར། སི་མུ་དི་འགྲོ་ད་མིལཀ་ཤེག་འགྲོ་ཤེག་ད་མིལཀ་ཤེག་ཏིས་ཅིག་ལག་ལ་ཚ་དོ། སི་མུ་དི་འདི་ཏིས་ཁ་ར་དོ། འོན་ཏེ་གི་ནམ་རྒྱུན་ནས་ཀེ་ལ་ཏིས་ཚོས་རྒྱུ་འགྲོ་ལོ་ནས་ཡག་པོ་དང་། འོན་ཏེ་ཆེ། ཨ་ནི་ཌ་རའི་ཕུ་རུཊ་སི་ཡ། ཤིང་ཏོག་སྐམ་པོ། ད་དེ་ཚང་མ་ཁ་སང་བརྔོས་ཡིན་པ་ལོ་གསར་ལ་ཉོ་རྒྱུ་དེ་ཆེ་རྗེས་ནས་བརྔོས་ཡོད། བརྔོས་བཞག་ན་ད་འཕྲོ་བརླག་འགྲོ་མི་འདུག་གཞན་པ་ཁོ་རླུང་འཇག་འཇག་འགྲོ་ཆེ་འཕྲོ་བརླག་འགྲོ། ག་དུས་ན་ང་བ་ར་གང་སུ་གཏུག་གི་ཡོད་ཡ། ཞོགས་ཀས་དམིགས་བསལ་གྱི་ཞོགས་ཀས་འགྲོ་བྱེད་པ་ཡིན་ན། ཨ་ནི། ཀོ་ཀོ་ནཊ་ཝོ་ཊར། དེ་མེད་ན་ཡ་སོ་སོ་ཆུ་བླུགས་ན་འགྲིག་གོ་རེད་ཡ་ཆུ། ད་དེ་སོ་སོ་འདོད་པར་ད་ཕིལ་ཊར་གཏོང་གི་ཡོད་ན་ཆུ་ཀ་ལ་གཏོང་གི་ཡོད་ན་ག་རེ་ཡིན་པ་ན་ཡ། ཨ་ནི་འོ་མ་ཉུང་ཉུང་བླུགས་ཡ་ཊ་རའི་བྱེད་ཀྱི་ཡ། འོ་མ་མང་པོ་མང་པོ་བླུགས་ནས་ད་བྲོ་བ་ཞིག་སླེབས་ཆེད་དུ་ཡ། དེ་ཆེ། ཨ་ནི་ང་ད་རིང་རྩམ་པ་ཏིས་བླུགས་དགོས་བསམ། མཚམས་མཚམས་ང་ན་དུས་སྐབས་སུ་རྩམ་པ་བླུགས་ཡོད། རྩམ་པ་ཡོད། རྩམ་པ་བླུགས་བཞག་ན་ད་ཏིས་ཅིག་ཏི་ལི་ཡོད་ད། གཟུགས་པོ་ལ་དྲོད་ཡག་པོ་འཁོར་གྱི་ད། འོ་འདི་བྱས། ཨ་ནི་ཁ་གཅོད་དེ་རྒྱབ། བླུགས་ཏེ་པ་ལས་ཁྲམ་པ་བྱས་ད་ཅིག་ལོག་བྱ་ཆེན། ཡ། ཁ་གཅོད་རྒྱབ། ཚོས་མཐུག་པོ་ཞེ་པོ་འདུག་ད་ལས། དེ་མོག་དེ་གང་ཚང་མ་ད། མིལཀ་ཤེག་འགྲོ་ཆ་དེ་ཡ་ཁེས་ད་སི་མུ་དི་ཏིས་མཐུག་པོ་འགྲོ་དགོས་ན་ད་ར། ནང་ལོགས་ལ་ཏིས་ཊེགས་ཅར་མང་སོང་ད་ང་དེ་ཏིས་མིལཀ་ཤེག་འགྲོ་ན་ཞིམ་པོ་འདུག་གར་པ་གར་པ་ཡིན་ན་ཡང་བྲོ་བ་ཞིག་མི་འདུག་ད་ད་ལྟ་དུས་ཚོད་ལ་ང་གཉིས་མི་འདུག་ཡར་ལངས་པ་ད་སི་མུ་དི་བཟོས་ཐབས་ཤེས་བྱེད་ཡ། ཁོ་ཀོ་ཧྥི་ཏིས་ཉུང་སོང་། ང་ནམ་རྒྱུན་ཆུ་མང་པོ་བཏུང་ཡོད་དེ་ཚབ་སི་མུ་དི་རུ་གཏོང་ཐབས་ཤེས་བྱེད། དམིགས་བསལ་གྱི་ལས་ཀ་ཡོད་དུས། ད་སི་མུ་དི་ཚར་སོང་། ཨ་མདོ་ནང་ཚང་མ་རུ་བཟོས། ཨ་ནི་རྗེས་ལ་སྐད་ཆ་ཤིག་ཤིག་བྱེད་འོ་ཚང་མ་ལོ་ལ། ད་ང་བྷི་རེག་ཕ་སི་ཟ་འོ་ཟེར་ནས་ད་ད་ལྟ་བྷི་རེག་ཕ་སི་རེ་ཌི་བྱེད་བསྡད་ཡོད་ད་ར། ཡིན་ནའི་ང་ལ་ཧེ་བིཊ་ཡོད་ཨ། ཧེ་བིཊ་འཇོག་ཚུལ་ཤོར། ང་ནམ་རྒྱུན་ནས་ད་ཕ་ལེ་ཊོ་སི་བྱེད་ཟ་གི་ཡོད། ཅིག་དེ་ང་གཉིས་ཆ་ནང་ལ་ཡོད་ན་ད་ཊོ་སི་བྱེད་ན་དེ་ཅིག་ད་ཁྱུར་འདུག་ད་ཅིག་པོ་རོ་སེ་སི་འགྲོ་ཤོར་ར། ཡིན་ནའི་ང་རང་གཅིག་པོ་དེ་བྱེད་དུས་སྐབས་སུ་ཧ་ཅི་ཡོད་ལབ་ན་ཕ་ལེ་དེ་འདིར་ཕུལ་གྷི་རེན་ཁ་སང་བེ་ཀ་རི་ནས་ཉོས་པ། ཧོལ་མིལ་གྷི་རེན་དེ་ཧོལ་མིལ་གྷི་རེན། ནི་ད། ད་དེ་པེན་ཕ་རའི་ནང་ལོགས་ལ་མར་ཏིས་ཅིག་བླུགས། འོ་འདི་ནང་ལོགས་ལ་འདི་བྱས་ཤོག་དེ་ངས་སྟོན་གི་སྟོན་གི་ཆོག་ད་ཚང་མ་གྲ་སྒྲིག་དེ་ཡོད། གྲ་སྒྲིག་འདུག་ཨ། སི་པི་རེཌ་དེ་ཏིས་ཅིག་བླུགས། ཕ་ལེ་སྒང་ལ་བྱོའི་ཚབ་ལ་བ་ལ་ཚ་བོ་བཟོས་ར། ཁྱོད་ཚོ་ཨོ་སི་ཀྲོ་ལི་ཡ་ནི་ད་ཐེངས་དང་པོ་ད་ཨོ་སི་ཀྲོ་ལི་ཡ་དེ་ཉིད་དུས་ད་ཚང་མ་ཧ་གོ་ར། ཆུ་ལོ་དེ་བ་ནི་བེ་ཇི་མའི་ཊི་དེ་ཨོ་སི་ཀྲོ་ལི་ཡ་གི་བཟོས་རྒྱུར་ད་ར་ཕ་ལེ་སྒང་ལ་བྱོས་འགྲོ། ང་ཚོ་དང་པོ་དང་པོ་དེ་སླེབས་དུས་ཨོ་སི་ཀྲོ་ལི་ཡ་ག་ཅིག་རྔན་པ་བེ་ཇི་མའི་ལ་འགྲོ་ད་ཊིམ་ཊེམ་ལ་འགྲོ་ད་ཅིག་རྔན་པ་འགྲོ་ཙ་ཡི་ཙི་གེ་ད་དེ་ཚོ་ཚང་མ་བྲོ་བ་འགྲོ་སྟོན་གི་འདུག་ཡ། དང་པོ་དེ་ཅེ་དགའ་མ་ཟ་ཁག་ཏི་ཡོད་རེད། ཐེངས་དང་པོ་ཁྱོད་རང་བྲོ་བ་ད་ཉེ་ནར་ད་དགའ་ཡི་མ་ཤེས་རེད། འོ་འདི་ཁག་ཏི་པི་དོ། ད་རྗེས་ལ་ཟ་ཡི་ཟ་གི་འོ་འདི་ད་མར་ཡོད། བེ་ཇི་མའི་ད་མར་ཡོད་མར་ཡོད་ག་ས། ཁོ་གཉིས་མཉམ་དུ་ཕ་ལེ་སྒང་བྱོས་ར། ཨ་ནི། ཞིམ་པོ་རུ་ཞུ་ད་ད་རེས་འོ་འདི་ཟ་འོ་སམ་སི་བེ་ཇི་མའི་སྒོ་ང་སྒོ་ང་ཟ་སི་ན་ད་ར། ང་ཉིན་གུང་རྒྱབ་ལ་འདི་བཟོས་ཡིན་པ། ད་ཅིག་འདྲེ་ལས་ཀ་ལི་ར་དུས་ཁ་ལག་བཟོས་ཚར་ཤོག་སམ་སི་དེ་དུས་ང་པ་སི་ཐ་བཟོས་ཡིན་པ་ད་རིང་། ཁ་ཚ་ཀི་རི་མི་པ་སི་ཐ་བཟོས་རྒྱུ་དེ་ཁོ་ཡོད་ཞིམ་པོ་བྱུང་ཤི་ད་རིང་འགོ་ནས་བཟོས་ད་ལ་སི་ཡ་ནུ་ན། སྣུམ་དང་ཆིས་དང་ཨ་འདི་ཀི་རིམ་དེ་ཚོ་མང་པོ་སྤོས་རེད་ཡ། འོ་འདི་གི་ཨ་ནི་ད་རིང་ཏིས་ཅིག་སྒོ་ང་མ་ཟ་འོ་སམ་སི་སྒོ་ང་ཟ་སི་ན་ང་གྲོད་ཁོག་ཡོད་རྒྱག་དེ་ཡི་དུས་ཡ། ཨ་ནི་ཕི་ལན་ཊོ་པིག་ཆིས་དེ་ཞིམ་པོ་འགྲོ་ཤོར་གལ་སྲིད། དེ་ལ་ཡོད་ཁ་ལག་རེད། བེ་གལ་སི་དགའ་བོ་ཡོད་ན་རེད་ད་ར་བེ་གལ་སི་ནང་དེ་དཔེ་ཞིམ་པོ་ཆིས་ཅིག་ད། ཆིས་དེ་ཡོད་ཞིམ་པོ་ཡིན་ནའི་ཊོ་སི་སྒང་ལ་དཔེ་ཞིམ་པོ་སྤོར། ཆིས་དེ་གར་པ་ཡོད་ད་ཡ། ཨ་ནི་བེ་ཇི་མའི། ད་དེ་སྐོར་ངས་སྟོན་དགོས་ལ། ངས་ཊོ་སི་ཊི་བྱས་ནས་མར་བྱས་ནས་འདི་བྱས་བཞག་ད། དེ་ཏིས་ཅིག་ཀི་རི་མི་འགྲོ་ཁོ་རང་ཚ་བོ་འགྲོ་ཆགས་ལི་ར། ཚ་བོ་ཆགས་ལི་ར་ཨ་ནི་པི་ལེ་ཊི་སྒང་ལ་མར་བཏོན་དེ་སྒང་ལ་བེ་ཇི་མའི་བྱུག་ཨ་ནི་ཀི་རིམ་དེ་ཏིས་ཅིག་བྱུག་བསམ་སོང་། ད་ངའི་སྣ་བུག་དེ་ཡོད། ཨ་མ། གང་ག་གང་ག་འགྲོ་ཐོན་གི་འདུག་ད། དེ། མར་དེ་ཚོ་ཡིན་ཏོ་ཨི་ཝིན་ལི་དེ་ཆ་ད། གལ་སྲིད་གཞན་པ་བྱོས་དགའ་བོ་འགྲོ་མེད་སྐྱོན་ན་ད་ནི་མར་གཅིག་པོ་དེ་ཆེ་དེ་སྒང་ལ་ཚ་ཏིས་ཅིག་གཏོར་ཕྱིན་ས་ནས་ཞིམ་པོ་སྤོར་ཡ། ཤེས་ཏེ་ཚ་སོ། ཕ་ལེ་ཤི། ཨ་ནི་ཤིང་ཏོག་གཉིས་ཆ་ཀུ་ཤུ་དེ་ར་ཡིན་ནི། མའོ་དེ་དེ་རེད་རོ་ཡལ་ཨེ་པལ་ལ་ཤི་ད། ཨོར་གེ་ནིག་མར་ཀེཊ་ནས་ཉོས་པ་ཁ་སང་། ཨ་ནི་དེ་གི་རིན་ཨེ་པལ་རེད། དེ་མ་ས་ནི་དེ་སྤྲོ་ཤོ། དེ་སེ་ཊར་ཌེ་མར་ཀེཊ་ལ་ཁྲོམ་ར་ལ་གཟའ་སྤེན་པ་ལ་ད་ཨོར་གེ་ནིག་བཙོང་ནི་ཡོད་ར། འདི་ནས་ཉོས་པ། ཨ་ནི་ངའི་བྷི་རེག་ཕ་སི་རེད། ད་ནི་ངའི་གྲོད་ཁོག་ལས་ཆེ་ད་ཡིན་ནི་ངའི་ཤིང་ཏོག་དེ་ཚོ། ཡ་ཡ། ད་ལན་ཆི་བཟོས་རེད་ཡ། ངའི་ཞོགས་ཀས་ལ་ཟ་ང་པ་སི་ཐ་བཟོས་ཡིན་ལ་ནི། ད་པ་སི་ཐ་གི་སོ་སི་ཚང་མ་བཟོས་ཚེ་སྐྱེས་མ་ནི་ང་བི་ཌིའོ་རྒྱག་དྲན་པ་བརྗེད་དུ་ཡ། པ་སི་ཐ་གི་སོ་སི་ནང་ལོགས་ལ། ཊོ་མ་ཊོ་སོ་སི་དེ་ལོན་པ་ཁ་རེ་ད་དེ། དེ། རོ་མ་ནོ་རོ་མ་ནོ་ལས་ཤི་ད། ད་འདི་ནང་ལོགས་ལ་ག་རེ་ག་རེ་ཡོད་ལབ་ན་ད་ར་བཙོང་སྒོག་པ་བཙོང་དང་སྒོག་པ་ཡག་པོ་སྤུན་ཡོད་ར། འདི་ནང་ལོགས་ལ་སི་ཛི་ནིང་ཚང་མ་ཡོད། ཡ། འདི་ནང་ལོགས་ལ་སི་ཛི་ནིང་ཚང་མ་ཡོད་རེད། སྨན་སྣ་འགྲོ་ཆ་ཚང་ཞིག་འདི་ནང་ཡོད་རེད་ཡ། ཨ་ནི་མཉམ་དུ་འདི་ལོན་པ་ཀོ་ཀོ་ནཊ་ཀོ་ཀོ་ནཊ་ཀི་རིམ་བྱས། ཆིས། ཀོ་ཀོ་ནཊ་ཀི་རིམ་ཆིས། ཨ་ནི་བིཕ་མིན་སི་བིཕ་ཡ། ད་འདི་ཡག་སྐྱོ་ཤེས་ར། ང་གསར་པ་ཅིག་ག་རེ་ཧ་གོ་ས་འདི་སྔོན་ལ་བཟོས་དུས་ཡག་པོ་དཔེ་ཆགས་སོང་ཡ། ནམ་རྒྱུན་ན་ང་ཚོ་ཐུག་པ་ཟུར་ལ་སྐྱོ་ཡ། ཐུག་པ་ཟུར་ལ་མ་སྐྱོ་བ་བྱས་ར་ཏིས་དེ་སུབ་ཡ། སོ་སི་དེ་ཏིས་གྷི་རེ་བི་འགྲོ་བཟོས། ཁོ་ཡ་ཁོའི་དུས་ཚོད་ཤོར་མ་ར་འདི་སྐབས་སུ་ཡ་ཐུག་པ་བླུགས་བཞག་ན་ཁ་སང་ང་ཏིས་ཏག་ཏག་བྱས་སོང་འདི་ང་ཐུག་པ་ད་རིང་སྦངས་ནས་བླུགས་འོ་བསམས། ཨ་ནི་ད་རིང་ཅིག་ལྟ་ལོ་ང་ཐུག་པ་སྦངས་བཞག་ཡ། ཐུག་པ་སྦངས་བཞག་པ་པ་སི་ཐ་དེ་ད་ག་འདྲ་ཆགས་ཡོད་ཁོ་མ་ད་ཁ་སང་ཉོས་ནས་སྦངས་ཡོད་མ་རེད་ཡ། ཨ་ནི་སོ་སི་ཡོད་ཡག་པོ་ཆགས་སོང་ཡ། སོ་སི་དཔེ་ཡག་པོ་ཆགས། ཁ་སང་ཉོས་ནས་ཤ་མེད་བཟོས་པ་ད་ད་རིང་ཤ་ཡོད་བཟོས་བཞག་སོང་ཙང་འདི་སྦངས་ད་འདི་དུས་ཅི་བླུགས་ར། དུས་བླུགས། ཨ་ནི་སོ་སི་དེ་ཡ་ཁོལ་བའི་མཉམ་དུ་ཨ་ནི་ཐུག་པ་དེ་མཉམ་དུ་ཚོས་འགྲོ་ཡ་བཞག་ ད་ད་ལྟ་ད་འཇོག་སོང་རེད། ད་ཁྱོད་ཚོ་ལ་མཐའ་མ་དེ་ལ་ད་གྲུབ་འབྲས་དེ་མཐོང་གི་ར། འདི་ཚ་པོ་རེད། ད་དེས་བང་ང་དེས་ཡག་ག་ཡོད་ན་བསམ། ཚོས་དེས་ལས་སླ་རོ་ཡ། འོ་འདི་ཕྱིན་བྱས་རེད། ཨ་ནི་ད་ད་གིན་ཐམ་སི་ཊར་ཊིང་ནས་ང་བཟོས་ར་མ་ཟ། དམ་པ་ཅིག་ཤ་འདི་ན་མར་བླུགས་ཡིན་པ། དང་པོ་དངོས་དུས་ནམ་རྒྱུན་སྣུམ་བླུགས་ར། དེ་ཚབ་ལ་མར་བླུགས་ཤ་མར་བླུགས་ར་བྲོ་བ་ཆེན་པོ་འགྲོ་འདུག་ཨ་ནི་དེ་ཞིག་ཀྲི་མི་འགྲོ་བྱས་རེད་ཡ། དེ་ཁ་ལག་དེ་ཧེ་བི་འགྲོ་བྱས་རེད་ནས་སོ་སོ་ཡང་ཞག་རྩི་མང་པོ་མེད་རྒྱུ་འགྲོ་དང་ཅིག་ཀྲི་མི་མེད་རྒྱུ་འགྲོ་དང་འདི་དགའ་བོ་ཡོད་ན། ཨ་ནི་དེ་མ་བཟོས་ན་གཞན་པ་ཡང་སོས་གང་ཚོ་བཟོས་ཚར་ཡིན་ར། སོས་དེ་དེ་ཞིག་གྲེ་བི་ལག་ལ་འགྲོ་བཟོས་ར། དེ་ནང་ལོགས་ལ་ཐུག་པ་བླུགས། ཐུག་པ་མཉམ་དུ་ཡ་བཙོས་ཤ་ད་ར་བསྐོལ་ཤ་ད་ནི་ཡོད་ཡག་པོ་ཆེ། ཀྲི་མི་ཀྲི་མི་ཅི་ཟི་ཀྲི་མི་སོ་སི་ལ་ནི་ཁ་སང་ཉོ་ནི་ངས་བི་ཌིའོ་ཅིག་བླུགས་ཡོད་ཡ། ཡུ་ཊུབ་ན་ཨིན་སི་ཊ་གྷ་རམ་ན་ཅིག་ན་བླུགས་ཡོད། ད་དང་མིག་བད་ཀོ་ར་སྐྲངས་རྒྱུ་འགྲོ་ཡ་སྣ་རྒྱུ་འགྲོ་རྒྱ་ཡོད་ད། ང་ད་དུས་ཧེ་ཕི་བར་འགྲོ་ལ་འོ་ར་ཁ་རང་འདི་དྲག་རྒྱུ་རེད་ཤི་ན་ཆུ་ཤི་མ་ཤི་ཐོན་གི་འདུག་ཡ། དཀའ་ལས་འོར་དཀའ་སེ་ཡ། དེ་དེ་ན་མེ་དཀའ་ལས་ག་ཡོད་དུ་མི་འདའ་སུ་པོ་དུ་ཐང་ཤིན། ནང་གི་འདི་ལྟ་ཡིན། ལྟད་མོ་གསར་པ་ཞིག་ད་ཨེ་མ་ཛོན་ན་ཡ་ཨ་བྷི་ཤེག་བ་ཅན་ག་ཅིག་བ་ཅན་ཡིན་ནི་བ་ཅན་བ་ཅན། འོ་འདི་ག་ཅིག་Be Happy ལ་ལྟད་མོ་ཞིག་ད་ལྟད་མོ་ཡོད་སྙིང་རྗེ་མོ་འདུག་ཌེན་སི་ག་རེ་སུ་པར་ཌེན་སི་ག་ཅིག་ཀོན་ཊེ་སི་ཊེན་ཊི་ག་ཀོན་ཊེ་སི་ཊེན་ཊི་ར་མོ་བ་ཅིག་ལྟད་མོ་ཞིག་རེད། ད་མོ་བ་ཅིག་ད་ལབ་སི་ཊོ་རི་འགྲོ་བཞིན་ས་རེད་ཡ། ལྟད་མོ་ཡོད་ཆེན་པོ་དེ་འོ་འདི་ལྟ་ནི་ཨོ་མ་མ་མིག་ཆུ་ཞིག་ཐོན་སོང་། མིག་ཆུ་ཞིག་ཐོན། མིག་ཆུ་ཐོན་ན་མ་ཐོན་ཡང་ཨ་ནི་སྣ་བུག་གཉིས་ནས་ག་དེ་ར་མང་ང་ག་མིག་གཉིས་ལ་འོ་རུ་བོད་དེ་འདི་ལ་མང་ང་བོད་ཤག་འོ་ནི་ར་ཤ་ད་ཁ་ལག་ཚ་ཡི་ར་ཨ་ནི་དུང་དུང་ཆེ་འོ། ཨ་ནི་ཚ་ཡི་ར་དཀྲུག་དཀྲུག་བཏང་གི་བཏང་གི་ཆེ་འོ་ར་ཡ། ཨ་ནི་མེ་ཏིས་ཅིག་ཆུང་ཆུང་ཤག་ཨ་ནི་ཁོ་གྲེ་བི་དུན་ཚང་མ་རྫོགས་འགྲོ་འདུག་བསམ་ན་ད་ར་ཨ་འདི་ནང་སོ་སོ་གི་འོ་མ་འགྲོ་བླུག་ན་རེད། ཆུ་བླུག་ན་རེད་ཡ། བསྐོལ་གི་ཐབས་ཤེས་བྱས་ཤག་འོ་འདི་བྱས་ཨ་ནི་དཀྲུག་དཀྲུག་བཏང་གི་བཏང་གི་ཆོག་རེད། ཨ་ནི་ཁོ་ར་ཐུག་པ་ལོགས་ཀ་བཙོས་མ་དགོས་ཅི་དེ་ནང་ལོགས་ལ་གང་ཙམ་ཡག་པོ་ཐིམ་འགྲོ། ཧེ་ལོ་ཚང་མ་ལ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཁ་སང་གི་བརྙན་ཐུང་དེ་མཇུག་སྡོམ་རྒྱག་ར་མ་སོང་། ད་ད་ལྟ་ཞོགས་སྔ་པོ་ང་གཉིས་མཉམ་དུ་ལས་ཀ་འགྲོ་དེ། ང་གཉིས་ཆ་དེ་རིང་སྔ་པོ་ར། འདུག་ས་ནམ་རྒྱུན་ང་གཉིས་མཉམ་དུ་ལས་ཀ་ཞོགས་ཀས་ཡིན་ན་འདུག་སེ་ནི་ཅིག་ཅར་མོ་ཊ་དང་ང་ཕར་སྐྱེལ་དེ་ནས་ཁོ་ཕར་ལས་ཀ་འགྲོ་དགོས་ར། ང་གཉིས་ཆུ་ཚོད་5་ལ་ལངས། ཨ་ལེ། ཐོན་འགྲོ་གི་ཡོད། ཁ་ཚ་ནང་ལ་སླེབས་ཕྱིན་ནས་ནི་ཁ་ལག་ཟ། ཨ་ནི་དེ་ནས་བད་ཀོ་ར་གཉིད་ཤོར་ཤག་གནམ་གཤིས་ཁྱད་མཚར་ཞིག་འདུག་ཡ། སྨུག་པོ་ཐིམ་བསྡད་ཀྱི་འགྲོ་ཤག་འོ་འདི་གི་གཉིད་ཤོར་ཤག་ཨ་ནི་ད་བི་ཌིའོ་འདི་ད་ལྟ་རང་ད་ལྟ་རང་ཡིན་ན་ཤི་ད་ད་ག་རང་མཇུག་སྡོམ་རྒྱག་ཡ་ཡིན། ཨ་ནི་ད་ལྟ་བར་དུ་གཟིགས་གནང་བ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་རྒྱབ་གནང་རོགས་གནང་། རྗེས་མའི་གནས་ཚུལ་ནང་མཇལ་ཡོང་། ད་ད་རིང་ལས་ཀ་ཆགས་འགྲོ་ཡ་ཡིན། ཞུ་དོན་བྱའོ། བཀའ་དྲིན་ཆེ། བཀའ་དྲིན་ཆེ།